ཨ་སུ་པར། ད་ང་ཚོ་ལས་བྱེད་པ་དེ་ཚོ་སུ་པར་ཁོ་རང་ཡག་ཁྱེར་སོང་བློ་བདེ་བོ་འདུག་བ་ཏུ་གཅིག་ཡོད་རེད་བ། ཡ་བ་ཏུ་གཅིག་ཡོད་རེད། དྭངས་གསོ་གི་ལས་ཁུངས་འདི་རེད། རྣམ་པ་ཚོར་སྟོན་གོ། དཀར་པོ་འདི་ཐབ་ཚང་བྱས། གསོལ་ལྕོག་འདི་ལས་ཁུངས། ད་ང་ཚོ་དེ་ད་རིང་དྭངས་གསོ་གི་ཝོཊ་གི་འདི་རེད། མཉམ་པོ་ཝོཊ་བྱས། མཉམ་པོ་སྦ་ར་ཁ་ན་པར་ཊི་ཆུང་ཆུང་བྱས། ད་ཚོགས་གཙོ་ཚོགས་གཞོན་གདམ་དགོས་རེད། ད་ང་རང་འདྲ་བོ་ཆ་བཞག་ན་ཚོགས་གཞོན་བྱས་ནས་ད་ལོ་3་དང་ཟླ་བ་ག་ཚོད་རེད། ཟླ་བ་8། ཟླ་བ་8་ཙམ་འགྲོ། ལོ་3་དང་ཟླ་བ་8་ཙམ་འགྲོ་འདུག་ད་ཡང་ལོ་3་ལ་ཕར་ཚུར་དེ་ཅར་སྤྲད་དགོས་རེད། ད་ད་རིང་དེ་ཝོཊ་གསར་པ་བླུགས་ཡས་རེད། རྣམ་པ་ཚོ་སྟོན་སྟོན་བྱེད་དགོས། དུས་སུ་འདུག་ཀྱང་། ཤོག་གུ་དེ་འདྲ་ཟེར་དགོས་རེད་ད། ཤོག་གུ་ཤིང་ཤིང་ཤིང་ཐུབ་འགྲོ། ཡོད། དྲི་བ་རང་མིང་ཡིན་ཡིན་མིང་ཤོད་ཅིག་ནི་རྒྱུན་ལས་གཅིག་ཨ་ཅེ་སྤེན་པ་རེད། སྤེན་པ་ལགས། ད་ད་རིང་ག་རེ་ཡིན་ཅིག་འགྲེལ་བཤད་རྒྱག་ད་འགྲེལ་བཤད་རྒྱག་ཡིན་ད་ལོ་3་དང་ཟླ་བ་8་ཙམ་ད་དེ་ད་རེས་མཐའ་མ་དེ། ཉིན་མཐའ་མ་དེ། ད་འོས་བླུགས་ཡ་རེད། མ་རེད་ད། ཕོ་ཊོ་ཆུང་ཆུང་བཏང་། སྦ་ར་ཁ་ན། དམག་མི་སྐྱེལ་མ་སོང་ན་སྦ་ར་ཁ་ན། སྦ་ར་ཁ་ན་ཅིག་ས། ཁ་ལག་སྣ་ཁ་ཅིག་མིན། སྦ་ར་ཁ་ན་ལ་དེ་ཁ་ལག་ད་སྣ་ཁ་མང་པོ་ཞིག་དམག་མི་གིས་ད་དང་ཚོ་ནུས་ཧ་གོ་རེད། ད་སྦ་ར་ཁ་ན་ལ་ག་འདྲ་བྱས་ནས་སྦ་ར་ཁ་ན་བཏང་། ཨ་ནི་ད། ད་ད་རིང་དེ་ཚུགས་དགོས་ད་དེ་ནས་གཙོ་བོ་དེ་ད། ད་རྒན་གོག་དེ་ཚོ་ནང་ལ་རེ་རེ་རེ་ཉོབ་དེ་ཚོ་ཕར་ཚུར་ཐུག་མི་འདུག་ད་ད་རིང་དེ་ཚང་མ་འཛོམས་འཛོམས་རིང་ག་ལ། ད་ཉི་མ་ཉི་མ་དམག་མི་ཉི་མ་རྒན་གོག་དེ་ཚོ་ཕར་ཚུར་ཐུག་རུ་བ། དེ་སེམས་པ་སྐྱིད་པོ་འདུག་དམག་ཁང་གི་སྒྲུང་འདྲ་བོ་བཤད་བྱས་དེ་འདྲས་རེད་བ། སོ་སོ་རྒན་གོག་དེ་ཚོ་སྐྱིད་པོ་འདུག་ལོས་བ་དེ་འདྲས། ཡ་ཡ། མེན་ཧེ་ཁོ་རང་རེད། ཁ་ལག་ག་རེ་ཟོས་ད་རེད། ད་དེ་དེ་ཀ་རི་ཅི་ཀེན། ད་ག་ཚོད་སྦ་ར་ཁ་ན་རེད་བ་དམག་མི་གི། ད་དེ་ཚོགས་འདུ་འགོ་ཚུགས་པའི་ར། ཨ་ནི་དང་པོ་དེ་ལ་ང་ཚོ་ཚོགས་གཞོན་གྱི་རྩིས་ཁྲ་དེ་ཕར་བླུགས་ར། ཨ་ནི་གཉིས་པ་དེ་ལ་ང་ཚོ་ད་འོ་བླུགས་པ་ཡིན་པ། ཨ་ནི་སྔོན་མ་དེ་ད་ང་ཚོ་ཕྱི་ཟླ་8་པ་ནས་ཚང་ར་ང་ཚོ་རེད་འདུག་ར། ཨ་ནི་ད་ཀོ་རོ་ན་རྐྱེན་གྱིས་དེ་ང་ཚོ་ལྷག་བསྡད་འདུག་ཞིག་ད་ད་འགྱངས་བྱས་པ་ད་ཨ་ནི་སྟོང་པ་ར་བྱས་ཞིག་ན་ཨ་ནི་ང་ཚོ་འོ་བླུགས་པ་བྱས་གཉིས་པ་དེ་ལ། ཨ་ནི་གསུམ་པ་དེ་ཞལ་ལག་བྱས་ཆོས་ལོའི་ཞལ་ངོ་དེ་ཡིན། དང་པོ་དེ་ལ་སང་ལམ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་དེ་ད་ང་ཚོ་ཚོགས་གཙོ་ཚོགས་གཞོན་བྱས་ལོ་3་དེ་དུས་ཚོད་དེ་ཚང་ནས་ལོ་3་ཡན་ལོ་3་དུས་ཚོད་རེད་བ། ད་ཟླ་ཉིན་ཕྱི་ཟླ་8་པ་ཚང་དགོས་རེད། ད་དེ་ཟླ་ཉིན་ཕྱི་ཟླ་8་པ་ལ་འགོ་འགྲོ་དགོས་རེད། དེ་འགོ་འགྲོ་མ་ཐུབ་པའི་རྒྱུ་མཚན་དེ་ཕྱི་ཟླ་8་པ་ལ་ནད་ཡམས་དེ་རྐྱེན་གྱིས་འདུ་འཛོམས་བྱེད་ཆོག་མེད་རེད། འོ་དེ་བྱས་དེ་མཇུག་ལ་ཨ་ནི་མི་དེ་ད་ང་ཚོ་སོ་ནམ་ནང་བཏང་ནས་ཚོང་རྒྱག་བསྡད་རེད་བ། དེ་མཇུག་ལ་དེ་ནས་ལོ་གསར་བྱས་དེ་ནས་ཡང་དེ་མ་ཎི་དུང་སྒྲུབ་ཚར་ནས་ད་ལོ་དེ་གི་ཚུགས་ཐུབ་ཡོད་མ་རེད། ད་ང་ཚོ་ཁྱོན་བསྡོམས་ལོ་3་དང་ཟླ་བ་8་ཅིག་འགྲོ་འདུག་ད་ང་ཚོ་དེ་ དེ་བྱས་ནས་ལོ་གསུམ་དང་ཟླ་བ་བརྒྱད་ཅིག་འགྲོ་གི་འདུག་ད་ལོ་གསུམ་དང་ཟླ་བ་བརྒྱད་ཀྱི་ནང་ལོགས་ལ་ད་དེ་ང་ཚོ་གི་འགྲོ་སོང་ག་རེ་ག་རེ་བཏང་ཡོད་མེད་དང་ད་ལོ་རེ་གི་ཅིག་འགྲེལ་བཤད་རྒྱག་ནས་འགྲོ་སོང་། ནས་ད་དང་པོ་ཁོང་ཚོ་གི་རྒྱུན་ལས་རྙིང་པ་གིས་ང་ཚོ་ལ་ཚུར་དངུལ་དེ་ཚུར་བཅར་བྱས་དུས་འབུམ་679,887་ནས་ཚུར་གནང་བཞག་དེ་ནས་ང་ཚོ་གི་ད་འགྲོ་སོང་བཏང་རྒྱུ་དེ་དང་པོ་དེ་ལ་ང་ཚོ་དེ་ལ་ལས་ཁུངས་དེ་ལ་ད་ལས་ཁུངས་འཛིན་ག་ཚོད་བྱས་འདི་ག་ལ་ད་དེང་སང་ཀམ་པུ་ཊར་དུས་ཚོད་རེད་པ། དེ་ནས་ཊའིཔ་རའི་ཊར་དེ་ནི་ཁྱོན་ནས་ཡོང་ཡ་མི་འདུག་རི་བིན་དེ་བར་བར་གོ། དེང་སང་ཡི་གེ་མང་པོ་ཡར་མར་མང་པོ་བཏང་དགོས་དུས་ཊའིཔ་རའི་ཊར་དེ་དུས་ཚོད་ཤུགས་ཟ་དགོས་པ། དེ་གི་ཆེད་དུ་དེ་ནི་ང་ཚོ་གི་ཀམ་པུ་ཊར་སེཊ་ཅིག་ཉོས་རེད། ཀམ་པུ་ཊར་སེཊ་དེ་ལ་ཕོ་ཊོ་ཀོ་པི་དང་དེ་ཚང་མ་ཡོད་རྒྱུ་བྱས། ཨ་ནི་ཀམ་པུ་ཊར་སེཊ་དེ་ཉོས་ཚར་བ་མཇུག་ལ་ཡང་དེ་གློག་གི་དཀའ་ངལ་འཕྲད་ནས་ཨིན་ཝར་ཊར་ཅིག་ཉོས་རེད། ཨིན་ཝར་ཊར་སེཊ་ཅིག་ཀམ་པུ་ཊར་སེཊ་དེ་ལ་336,300་ཅིག་དགོས་རེད། ཨ་ནི་ཨིན་ཝར་ཊར་སེཊ་དེ་ལ་20500་ཅིག་བཏང་རེད། ཨ་ནི་ད་ང་ཚོ་ངེད་ཀྱིས་དེ་ད་ལྟ་ཞུ་བའི་དེར་འགྲོ་སོང་ཆེན་པོ་ཆེན་པོ་ཅིག་རེད་པ། འགྲོ་སོང་ཆེ་ཆེ་དེ་ཚོ་ཞུ་གི་ཡིན། འགྲོ་སོང་ཆུང་བ་ཆུང་བ་ཞུ་བསྡད་ན་དེ་ཉི་མ་ཉི་མ་འགོར་ས་རེད། ལོ་གསུམ་གྱི་རྩིས་ཁྲ་གང་ཚ་འཁྱོལ་དགོས་དུས་ཉི་མ་ཉི་མ་འགོར་ས་རེད་པ། ད་འགྲོ་སོང་ཆེ་ཆེ་དེ་ལ་ད་ད་ལྟ་གི་ང་ཚོ་འདས་པའི་གི་ལོ་གསུམ་ནང་ལོགས་ལ་ད་ལྟ་སྨན་ཁང་ལ་ཡར་མར་དེ་ང་ཚོ་གི་དང་ཟུག་སྨན་ཁང་ལ་ཡར་མར་ཨེཌ་མིཊ་བྱེད་རྒྱུ་དེ་ལ་ང་ཚོ་གི་ད་ད་ལྟ་ཀོ་ལི་གྷལ་སྨན་ཁང་ནང་ལོགས་ལ་ཨེཌ་མིཊ་བྱེད་ན་སྒོར་མོ་500་བྱས། ཀོ་ལི་གྷལ་མར་ཕྱི་ལོགས་ལ་སྨན་ཁང་མེ་སོར་སྡེ་བ་ལ་མར་མ་གི་ལ་ཆུ་ཚོད་2་རྩ་བཞི་ཨེཌ་མིཊ་བྱེད་ན་དང་ཟུག་ངོས་ནས་སྒོར་མོ་1000་སྤྲད་ཡས་ཀྱི་དེ་ཡོད་རེད། དེ་ལ་ང་ཚོ་གི་སྨན་ཁང་གི་བྱེད་རྒྱུ་དེ་ལ་ཁྱོན་བསྡོམས་མི་14་ལ་ང་ཚོ་གི་14500་ཞིག་ཕུལ་ཐུབ་པ་བྱུང་ཤག་ཨ་ནི་གཉིས་པ་དེ་ལ་ད་མི་འདས་གྲོངས་ཕྱིན་རྒྱུ་དེ་ལ་ད་གང་ཅི་དང་ཚོ་སུ་རེད་འདས་གྲོངས་ཕྱིན་ན་ད་དེ་ལ་ད་སྒོར་མོ་1500་500་ཅིག་ང་ཚོ་གི་མཆོད་མེ་ཞལ་འདེབས་བྱས་ཕུལ་དགོས་རེད། ད་དེ་ཁྱོན་བསྡོམས་ང་ཚོ་གི་ལོ་གསུམ་གྱི་འདས་ཤུལ་རིང་ལ་ནང་ལོགས་ལ་མི་15་འདས་གྲོངས་ཕྱིན་ཤག་མི་15་དེ་ལ་ང་ཚོ་གི་22500་ཞིག་ཕུལ་ཐུབ་པ་བྱུང་ཤག་ཨ་ནི་ད་ལྟ་དེ་ང་ཚོ་དེ་ཧོལ་ཐབ་ཚང་དང་ཌའི་ནིང་ཧོལ་གསར་པ་གསར་རྒྱག་བྱེད་རྒྱུ་དེ་གི་འགྲོ་སོང་དེ་ཁྱོན་བསྡོམས་ད་དེ་རེ་རེ་ཞུ་མི་དགོས་བྱས་ཁྱོན་བསྡོམས་རྡོག་རྡོག་འགྲོ་སོང་ཞུས་ན་འབུམ་757་དང་སྒོར་མོ་442་འགྲོ་ཤག་ད་དེ་གི་རྣམ་པ་ཚོ་གི་ཡང་དེ་ལ་དོགས་པ་འདྲ་བོ་དེ་འདྲ་དང་ང་ཚོ་གི་རྩིས་ཁྲར་དོགས་པ་དེ་འདྲ་ཡོད་ན་དེར་ནང་ལ་གསལ་པོ་ཞིག་འཁོད་བཞག་ཡོད། ཏ་རིག་ག་ཚོད་ལ་ག་རེ་ཉོས་ཡོད་མེད་དང་དེ་ཚང་མ་འཁོད་བཞག་ཡོད། རྣམ་པ་ཚོ་གཟིགས་ཆོག་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ད་དེ་ཐབ་ཚང་དེ་བཙུགས་ཚར་བ་ཚོ་ལ་ཐབ་ཚང་དེ་ལ་ཐབ་ཆས་དེ་ལ་16700་ཅིག་ད་གེ་སི་དང་ཧ་ཡང་དང་དེ་འདྲ་དགོས་རེད་པ། དེ་ལ་16700་ཅིག་ཁྱོན་བསྡོམས་ང་ཚོ་གི་ད་ལོ་གསུམ་འདས་པའི་ལོ་གསུམ་ནང་ལོགས་ལ་འགྲོ་སོང་ཆེ་ཆེ་དེ་ཚོ་ད་འབུམ་867742་ཅིག་འགྲོ་སོང་བཏང་ཤག་ང་ཚོ་རག་ཡ་དེ་ཁོ་འབུམ་677987་ཅིག་རག་ཡ་རྒྱུན་ལས་རྙིང་པ་ནས། ད་དེ་ད་ལྟ་དེ་དཔེ་ཆ་ལྷག་མ་དེ་ད་ད་ལྟ་རྣམ་པ་ཚོ་ངོས་ནས་ད་ལྟ་དེ་བསྡུ་བྱ་བསྡུས་བཞག་ཡོད་རེད། སི་པ་ལ་སྒོར་མོ་400་བྱས། འབྲས་ལ་སྒོར་མོ་500་། པེ་ཉན་ཟ་མཁན་ལ་ད་ལྟ་800་ཅིག་བསྡུས་པ་དེ་གང་རེད། ད་དེ་2019་ལ་ང་ཚོ་གི་བསྡུ་བྱ་བསྡུ་བྱ་དེ་འབུམ་123,700་རག་ཤག་ད་དེ་ནས་འབུམ་ཚོགས་ལ་25000་ཅིག་འབུམ་ཚོགས་བྱུང་ཤག་དེ་ཡར་བཏང་ཚར་རེད། དེ་ནས་336་ཅིག་བསྡུ་བྱ། དེ་ང་ཚོ་དབུས་དྭངས་གསལ་ལ་དབུས་དྭངས་གསལ་གྱི་རྒྱུན་ལས་ལས་བྱེད་ལ་མི་རེ་རེ་རྩ་ནས་ད་ང་ཚོ་ཚོགས་པ་ནང་ལ་མི་218་ཡོད་པ། མི་རེ་རེ་རྩ་ནས་སྒོར་མོ་200་200་200་ཡར་བཏང་དགོས་རེད། དབུས་དྭངས་གསལ་གྱི་ལས་བྱེད་ལ། ཊོ་ཊལ་ཁྱོན་བསྡོམས་ང་ཚོ་གི་ད་འབུམ་གཅིག་དང་223་དེ་བྱས་ཤག་དེ་ནས་2021་གི་དེ་མ་2020་གི་དེ་འབུམ་གཅིག་དང་703་ཅིག་སླེབས་ཤག་དེ་ནས་ང་ཚོ་གི་འབུམ་ཚོགས་ལ་འབུམ་339་ཅིག་བྱུང་ཤག་དེ་ཡར་བཏང་ཚར་རེད། དེ་ནས་400,000་ཅིག་གི་རྒྱུན་ལས་ལ་ཡ་གི་ལས་བྱེད་གླ་ཆ་ཡར་དབུས་དྭངས་གསལ་བཏང་ཤག་ཨ་ནི་2021་དེ་ང་ཚོ་གི་ད་བསྡུ་བྱ་དེ་ཡར་བསྡུས་ཡོད་མ་རེད། ད་ནད་ཡམས་དང་དེ་གི་ལོག་ཌའུན་རྐྱེན་གྱིས་ད་ཆག་ཡང་བཏང་རེད། 2021་གི་བསྡུ་བྱ་བསྡུས་ཡོད་མ་རེད། ཁ་སང་བསྡུ་བྱ་བསྡུས་པ་དེ་2020་གི་བསྡུ་བྱ་རེད་ཞུ་ཡ་ཡིན། ཨ་ནི་ད་ཊོ་ཊལ་ད་ང་ཚོ་བར་དུ་ལ་ང་ཚོ་ལ་དངུལ་ལྷག་བསྡད་པ་དེ་ད་ད་ལྟ་SBI་ལ་FD་བཅུག་རེད། FD་དེ་འབུམ་གཅིག་དང་90386། FD་དེ་ད་ནི་2023་གི་ཕྱི་ཟླ་8་པ་བར་དུ་ཡོད་རེད་དེ། ཨ་ནི་དེ་ནས་ད་ལྟ་བེང་ལ་སེ་བིང་ཡོད་རེད་པ་དེ་འབུམ་གཉིས་དང་24919་། དེ་ནས་ལག་པ་ལ་ད་ལྟ་དངུལ་ཡོད་པ་དེ་288,809། ཊོ་ཊལ་ཁྱོན་བསྡོམས་འབུམ་བཞི་དང་441,110། དེ་ང་ཚོ་ལག་པར་ད་ལྟ་ཡོད་རེད་ཟེར་བ་ཡིན། ད་དེ་མཇུག་ལ་ང་ཚོ་ད་ལྟ་ད་རྒྱུན་ལས་ལོ་གསུམ་དེ་ཚང་ནས་ད་ལོ་གསུམ་དང་ཟླ་བ་བརྒྱད་ཟླ་བ་བརྒྱད་ཐེབས་པ་ཆགས་རེད། ད་དེ་ད་ལྟ་བོ་ཊིང་དེ་དེ་བྱས་ཡིན། ད་རྒྱུན་ལས་དེ་ཚོ་སོ་སོ་ལོག་ལོག་བདམས་ཀྱི་རེད་པ། ད་ཚོགས་གཙོ་ཚོགས་གཞོན་འདི་འོས་འགྲན་ད་ལྟ་དེ་ནས་མར་ཞུ་བཀྲམ་གི་རེད། ཨ་ནི་རྣམ་པ་ཚོ་གིས་ད་སུ་འདོད་པ་ཡོད་ན་སུ་ཡག་འདུག་བསམ་ན་འཛིན་རོགས་བྱེད་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ང་ཚོ་གི་ལོ་གི་ད་ལྟ་ང་ཚོ་ད་བ་ར་ག་ན་ཤ་ཉེ་ཡོད་པ་འོ་དེ་དེ་རིང་དེ་འཛོམས་འཛོམས་ཆགས་རེད། འདི་ནང་ལ་ཡ། ཨ་ནི་གཉིས་པ་དེ་ལས་ད་འདི་ད་རྩིས་རྒྱག་འདི་གའི་འདི་ཉི་མ་ཉིན་རེ་གི་ཞིབ་ཟབ་ཞིང་རྒྱས་པ་ཞིག་མ་ཀློག་རོགས་བྱས་ན་དེ་འདྲ་ཚར་ཡ་ཁེ་པོ་ཞིག་ཡོད་མ་རེད་རོ། ཨ་ནི་འདི་ནང་ལ་ད་ཀོ་རྡོ་རྗེ་སྒང་ནང་དུ་སོང་བ་འདི་གའི་འདི་རྣམ་པ་ཚོ་ད་སེམས་གཙང་མ་ཆགས་ཡོད་ཤག་ཡིན། གང་ཟེར་ན་ད་འདི་ཡ་རོ་གསལ་བཤད་ཡག་པོ་ཞིག་ཟེར་དེ་ཡང་ཡིག་ཐོག་ལ་ཕར་ཡོད་རོ། དེ་གཅིག་རེད། ད་ལྟ་ད་ང་ཚོའི་ད་རྒྱུན་ལས་དེ་གའི་དེ་ད་ལྟ་ཚོགས་གཙོ་ཚོགས་གཞོན་རེད། ཆ་ཚང་དུས་ཚང་འགྲོ་གི་ཡོད་རེད། འདི་ནང་ལ་ད་གསར་པ་འོས་ཤོག་བླུག་དགོས་ཀྱི་ཡོད་རོ། འདི་ནང་ལ། སྒེར་ང་རང་གི་བསམ་ཚུལ་ཞུ་ཡོད། གང་ཟེར་ན་ད་ང་ཚོ་ས་ཆ་སྔོན་མ་ང་ཚོ་ད་དཔེར་ན་ད་སློབ་གསོ་ཀུན་དགའ་གསར་པ་རེད། ད་ཁོ་རང་ཚང་མ་དེ་བཞུགས་སྐབས་དེ་ཁང་པ་ཕར་ཕྱོགས་དེ་ང་ཚོ་རྒྱབ་ཐུབ་པ་དེ་འདྲ་བྱུང་ཡོད་རེད་བ། དེ་ཡིན་ནའི་གི་ད་དེའི་རྗེས་ལ་ཡ་ཚོགས་གཞོན་ཚོགས་གཞོན་བརྗེ་པོ་རྒྱབ་ཚར་བའི་རྗེས་ལ་ད་གསར་པ་དེ་འདྲ་ད་བསམ་གྲུབ་དང་ད་ལྟ་དེ་ང་ཚོ་བསམ་གྲུབ་ལགས་བྱས་རེད་བ། དེ་རྒྱུན་ལས་རྣམ་པ་གསུམ་ཡོད་རེད། རྒྱུན་ལས་ད་གནད་འགག་རྒྱས་པོ་ཞིག་མི་འདུག་ལ། དེ་ལ་ལས་ཀ་ད་ལྟ་བར་དུ་ང་ཚོས་དམག་ལས་ཀ་ག་འདྲ་བྱས་ན་ད་གང་ག་up to date འདུག་སེ་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་ཁྱོན་ནས་པེན་ཌིང་རྩ་བ་ཉིད་ནས་ཁེ་པོ་བྱས་ཡོད་མ་རེད། ད་དེ་ལྷན་རྒྱས་ཚང་མ་ཧ་གོ་གི་རེད་དངོས་གནས་རོ། འོ་ད་ག་ཡིན་ག་ཅེ་ཁ་སང་དེ་ཀྲུ་བི་ཀ་སི་ཀི་ཁོང་རི་པོན་ག་ས་དེ་པེ་ག་ས་དེ་པོ་ལི་ཊི་རེད། དེ་ཕེབས་དུས་མ་ལ་ཡ་ང་ཚོའི་ལས་ཁུངས་རེད། ཐབ་ཚང་རེད། ཧོལ་རེད། དེ་ག་དེ་མཐོང་མ་ལ་དངོས་གནས་ཧང་པ་ཧ་ལས་པ་ཞིག་དང་དེ་དངོས་གནས་ཞེ་པོ་ཞིག་འདུག་ཟེར་བ་དང་དེ་ང་ཚོ་པེ་ཤ་དུས་ནས་བཟོས་ཡོད་རེད་ཟེར་ལ་དེ་མ་དེ་གི་དེ་ཡིན་ག་ཧང་སང་གི་འདུག་ང་ཚོ་གཅིག་གཅིག་ལས་འཆམ་པོ་ཡོད་ད་རྡོག་གཅིག་ཡོད་ད་དངོས་གནས་གཅིག་གཅིག་ལས་ད། བརྩི་གི་ཡོད་པ་ཅིག་བལྟས་ནས་ད་ང་ཚོ་འདུག་སེ་ཡར་རྒྱས་དུ་འགྲོ་གི་ཡོད་རེད། འགྲོ་ཡི་འགྲོ་གི་ཡོད་པ་རེད། ཡར་རྒྱས་ཡོད་རེད། ད་ངས་ཀྱི་ད་ལྟ་དམིགས་ཡུལ་ག་ས་ངས་ཀྱི་བསམ་ཚུལ་འདྲ་བོ་འདི་གང་ཞིག་ད་ལྟ་རྣམ་པ་གཉིས་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་གི་འདུག་ར། ད་ང་ཚོ་འོས་ཤོག་བླུགས་བྱས་གཞན་པ་ཞིག་བླུགས་རེད་ན་ངས་ང་རང་ཕྱོགས་ནས་ངས་འདི་ག་སྐད་སྐད་ནས་དགོས་པ་རྒྱུ་མཚན་སྐད་མཐོང་གི་མི་འདུག་ཁོ་རང་གཉིས་ནས་འབོད་སྐུལ་ཞུས་བྱས་སྐུ་མཁྱེན་ད་མ་འོངས་པ་དེ་ཡོད་ག་རོགས་ཞིག་ཕར་བསྡད་རོགས་བྱེད་ད། ག་ད་ད་ལྟ་ལས་ཀ་མུ་མཐུད་ཡག་པོ་འགྲོ་བསྡད་པ་དེ་ལ་འཐུས་ཤོར་འགྲོ་གི་མ་རེད། ཁོ་རང་གཉིས་ཆ་ཚང་ཤེས་ཀྱི་ཡོད་རེད། དཔེར་ན་ང་ཚོས་ད་ལྟ་ཚོགས་གཙོ་ཡིན་ན་གི་སླེབས་སོང་ན་ལས་ཁུངས་ནང་ཆ་ཚང་ལས་ཁུངས་ལས་ཀའི་ཆ་ཚང་དཔེ་ཡག་པོ་ཤེས་ཀྱི་ཡོད་རེད། མ་ཚད་པའི་བསམ་གྲུབ་བ་བུ་ཡིན་ན་གི་གང་ག་ལས་ཀ་དེ་གའི་ཆ་ཚང་ཡག་པོ་ཤེས་བསྡད་འདུག་མ་ལ། ད་ང་ཚོས་གཞན་པ་བྱས་པ་རེད་ན་ད་ལྟ་དེ་ཚགས་ཚུད་པོ་ཡག་པོ་ཡོད་པ་དེ་ཏེ་སི་འཁྲུག་མ་སྲིད་པ་མ་ར་ཐོ་ཐེབས་མ་སྲིད་པ་མ་ར་ང་རྒྱུ་མཚན་དེ་ནས་ཐོག་ནས་ངས་ལབ་ཡོད། ཨ་ནི་འདིའི་འདུག་མ་ལ་ཡ་ད་ལྟ་རྣམ་པ་གཉིས་ལ་ངས་སྒེར་ང་རའི་ཕྱོགས་ནས་མ་རེད་ཟེར་ན་ང་ཚོ་ད་རྒྱུན་ལས་དེ་གའི་སྐད་ཆ་དུ་བྱུང་བ་རེད་རོ། མུ་མཐུད་ནས་ཞུ་རོགས་གནང་ཟེར་གྱི་ངས་འབོད་སྐུལ་ཞུ་གི་ཡོད། དེ་རྣམ་པ་ཚོ་གིས་དེ་ལ་ཡ་ངོས་ལེན་ཡོད་ན་ཡོད་ལབ་རོགས་བྱེད། མེད་ན་མེད་ལབ་རོགས་བྱེད། ཨ་ནི་དེ་རྣམ་པ་ཚོ་རྣམ་པ་གཉིས་ད་ལྟ་མུ་མཐུད་ནས་ངས་ཞུ་རོགས་གནང་ཟེར་གྱི་འབོད་སྐུལ་དེ་ལ་ཡ་ངོས་ལེན་ཡོད་མེད། ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མ་ལ་ཡ་ད་དེ་གང་ཟེར་ན་འོས་ཤོག་དེ་ལ་གི་དུས་ཚོད་སྐྱེལ་རོགས་ལ་ཡ་མ་དེ་འདྲ་བཤད་མ་ཚོ་བྱེད་ཀྱི་འདུག་ང་རང་ཚང་མ་བློ་ཚིམ་པ་དང་འདོད་པ་ཁེངས་པ་ཞིག་ཡོང་བསྡད་ཀྱི་འདུག་དེ་དེ་གི་དེ་གི་ལ་ཡང་ཅིག་བྱས་དེ་ལྟ་བ་དེ་གི་མི་འདུག་ཐུགས་རྗེ་ཆེ་གནང་། མི་མང་ཚོགས་ཆེ་གནང་། འོ་ད་ག་རང་རེད། ད་ལྟ་གཅིག་དེ་ང་རང་ད་ལྟ་ཤོག་བུ་ལས་ཀ་ག་རེ་ཡིན་ནའི་ཤོག་བུ་གཅིག་ད་ང་ཚོ་ཡར་དམག་སྒར་བཏང་ཡ་ཤོག་བུ་ཡོད་རོ། ག་རེ་ཡིན་ནའི་ད་ང་སོ་སོ་ན་འདི་བཏང་ཡ་དེ་སོ་སོ་གི་ཤོག་བུ་གཅིག་ད་ང་རང་གཅིག་ཤོག་བུ་བཏང་ཡིན་ན་འདི་ལ་ལན་སླེབས་ཡ་དེ་ཟླ་བ་གཉིས་གསུམ་འགོར་རོགས་བྱེད་རོ། འདིའི་རྗེས་ལ་ཨ་ནི་མ་ཡོང་ནི་ཁྱེད་རང་ཚོ་ལས་ཁུངས་ཚུར་ཡོང་རོགས་བྱེད། ང་ཤོག་བུ་འདི་བཏང་ཡིན། ད་ནི་སླེབས་མ་སོང་། གང་ཡིན་འདི་ང་ཚོ་དེ་ལས་ཀ་བྱེད་མཁན་ཚོ་གི་མི་མང་པོ་ར་སུས་ག་ཅིག་སླེབས་སུས་ག་ཅིག་སླེབས་མ་ཡ་ཧ་གོ་མི་འདུག་ཡ། ཤོག་ཁ་ཤས་མ་སླེབས་ཡོང་སྲིད་འདུག་འོ་དེ་ཡིན་ན་ཤོག་བུ་སོ་སོས་དོ་སྣང་བྱས་ན་སོ་སོས་ཤོག་བུ་བཏང་ཡོད་ན་ཡ། ག་རེ་ཤོག་བུ་ལས་ཀ་བཏང་ཡོད་ནས་ཟླ་བ་གཉིས་གསུམ་སྒུག་འདིའི་རྗེས་ལ་ཤོག་བུ་མ་སླེབས་ན་ལས་ཁུངས་ལ་ཡང་བསྐྱར་ཡོང་རོགས་བྱེད་རོགས། ང་ཤོག་བུ་འདི་འདྲ་བཏང་ཡིན། འདི་ད་ལྟ་ལན་སླེབས་མ་སོང་ག་རེ་ལབ་ནས་སྐད་ཆ་དྲིས་ཨ་ནི་ང་ཚོ་དེ་ལས་ཀ་བྱས་ཡོད་རོགས། ཤེས་ང་ཚོ་བཏང་ངས་མི་བཏང་རྒྱུ་དེ་ཡང་བསྐྱར་མ་སླེབས་ཡོད་ན་ཧ་གོ་མི་འདུག་ཡ། འོ་དེ་ཁ་ཤས་ཁ་ཤས་ནས་ཟླ་བ་མང་པོ་ལྷག་བསྡད་འདུག་ཤོག་བུ་མ་སླེབས་བྱས་ནས། འོ་དེ་གཅིག་གཅིག་ལ་ཡིན། ང་ཡང་བསམ་ཚུལ་ཞུ་གི་ཡིན། དང་པོ་དེ་གོང་ས་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ཨ་མདའ་དཔལ་ལྡན་ཚོགས་གཙོ་མཆོག་དབུས་པའི་གི་ང་རང་ཚོ་གི་དྲང་སྲོང་གི་ཕོ་མོ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་རྒྱུན་ལས་གདམ་ཡས་ཀྱི་དུས་ཚོད་འདི་ཆགས་བསྡད་ཡོད་རེད། བྱེད་དུས་གང་ལ་ད་ད་ཅི་གོང་དུ་ལ་ཁོ་རང་གསུངས་པ་ནང་བཞིན་རེད། ང་རང་ཡང་ད་ག་རང་ཞུ་བསྡད་ནས་རེད་བ། ཨ་ནི་ད་ཚོགས་གཙོ་མཆོག་རེད། ཨ་ནི་ང་རང་ཚོ་དྲུང་ཡིག་མཆོག་རེད། ཁོ་གཉིས་གཉིས་དེ་ང་ཚོ་གི་འོས་བླུག་མ་དགོས་ཐོག་ནས་ཨ་ནི་ད་རྣམ་པ་ཚོ་གི་ཕྱག་བརྐྱངས་ནས་ཞིག་རེད། འོས་བླུག་ནས་དུས་ཚོད་འཕྲོ་བརླག་རང་རེད་བ། གཅིག་རེད་བ། ཨ་ནི་ཡང་མི་ཁོ་རང་ཚོ་ཁོམ་གི་མེད་གསུང་གི་ཡོད་ན་གནས་ཚུལ་གཅིག་རེད་བ། དེ་མ་གཏོགས་ཚང་མས་ཀྱི་མོས་མཐུན་ཡོད་པ་ད་ག་རང་ནང་བཞིན་བྱས་ནས་ཨ་ནི་ཁོ་རང་གཉིས་ལ་མུ་མཐུད་ནས་གནང་རོགས་གནང་ཟེར། འདི་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་བྷི་ལོག་གསུམ་ནང་ལ་ད་འཐུས་མི་རེ་རེ་བླུག་ཡས་ཡོད་རེད་བ། འདི་ནི་ད་ང་རང་ཚོ་བྷི་ལོག་བླུག་དགོས་རེད་བ། འོ་དེ་འདྲས་ཅིག་ཞུས་ན་དྲན་སོང་། ད་འདི་དང་ཆབས་ཅིག་ཨ་ནི་ཧ་ད་ད་ངའི་གི་ཧ་ད་རྒྱུན་ལས་འདས་པའི་གི་བརྒྱུད་རིམ་ནང་ལ་རེད་བ། ཁོ་རང་གཉིས་ཀྱི་དངོས་གནས་ཕྱག་ལས་ཧང་སང་ཡས། ད་ད་འདི་ད་ཅི་ཁོང་གིས་གསུངས་པ་ནང་བཞིན་རེད། Up to date ཅེས་ཆད་ལྷག་མེད་པའི་ཐོག་ནས་དངོས་གནས་ཧང་སང་ཡས་གནང་གི་འདུག་རེད་བ། དེ་ཡང་ངས་རྣམ་པ་ཚོ་ཚང་མས་ཀྱི་ཚབ་ཞུས་བྱས་ནས་ཁོ་རང་གཉིས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རྒྱུན་ལས་གདམ་དགོས་རེད། བི་ལོག་བི་ལོག་རྒྱུན་ལས་གདམ་དགོས་རེད། ད་དེ་བི་ལོག་གཉིས་པ་གི་རྒྱུན་ལས། བི་ལོག་གཉིས་པ་དེ་ཞུ་འདུག་བ། བི་ལོག་དང་པོ་ཕ་གིར་ཞུ་བྱས། བི་ལོག་གསུམ་པ་ཡ་གི། འདི་ག་རེ་རོ་མི། རོ་མི། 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 ཡག་པོ་བྱེད་ད། དེར་གཟིགས་དང་མ་རེད། དེར་ཨོ་པན་རྒྱབ་དང་དེར་ར་ར། དེ་ག་རེ་ཟེར་བ་རེད། དེ་ལ་དེ་ཟེར་བ་རེད། ང་ཚོ་རོ་མི། རོ་མི་ཟེར་བ་རོ་མི། རོ་མི་ཟེར་གི་ཡོད་རོ་མི། ག་འདྲ་འདུག་ད་དེ་ཚོར་བ་ག་འདྲ་འདུག་ད་རེས་འདི་ལ། ཨ་པ་སུ་པར། ད་ང་ཚོ་ལས་བྱེད་པ་དེ་ཚོ་སུ་པར་ཁོ་རང་ཡག་ཁེལ་སོང་། བློ་བདེ་བོ་འདུག་སེམས་པ་སྐྱིད་པོ་འདུག་ད་ང་ཚོ་བོད་རང་བཙན་ཟེར་མཁན་དེ་མགྱོགས་པོ་རག་ཡག་གི་རེ་བ་འདུག་ག་རེ་ཟེར་ན་ང་ཚོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་འདུག་བ། དེ་གི་དཔེ་མ་སྲིད་པའི་ད་གཙོ་ཆེ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཚེ་བརྟན་དགོས་ཀྱི་རེད། ང་ཚོ་གི་སངས་རྒྱས་ཁོང་སྐུ་ཚེ་བརྟན་ཙང་དེ་ང་ཚོའི་དོན་དག་གྲུབ་ཚར་རེད། ད་མགྱོགས་པོ་ང་ཚོ་བོད་ལོག་ཡ་ཡོང་དུས་ཚོད་ཤར་གི་རེད། དེ་གི་དགའ་བསུ་ཡོད་དོ། ཨ་ནི་ལས་བྱེད་པ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་གང་མང་ཡོད་དོ། ངས་གི་ཞུ་ཡ་དེ་ཡང་། ཡ་ད་མ་བཙན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། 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 གཅིག་པ་རེད་པ། ཨོ་ཡ་ཐུགས་རྗེ་གནང་། ཨ་ནི་ཞུ་མ་ལོ་ལ་ཡ། ཕྱི་རོ་གཉིས། ཕྱི་རོ། ཡ། ཨོ་ལ། དེ་མ་ལ། ཡ་ཡའོ། དེ། ཚེ་དཔལ་ལྡན་ལགས། ཨོ་ད་ཅེ་མ། ཚང་སོང་། ཨོ། ཁ་དེ་ལུག་བྱ་ག་ཁ་དེ་ལུག་ད་ཁོ་ཁ་དེ་ཅ་ལག་ཁ་དེ་ཁ་དེ། ཁ་དེ་ཅ་ལག་ཁ་དེ་ཅ་ལག་ད་དེ་རིང་འདི་ཚར་སོང་། ད་ང་ཚོ་འདི་འོས་བླུག་ཡས་ད་འདི་དམག་མི་གི་ད་དམག་མི་སྐད་ལ་མ་སོང་ན་བ་ར་ཁ་ན་ཚང་མ་ཚར་སོང་། ཡ་ཡ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས།